ལགས་སོ། གྲོགས་པོ་གྲོགས་མོ་རྣམ་པ་ལྷན་རྒྱས་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ལབ་ནས་ཞུ་ཡ་ཡིན། དང་པོ་དེ་ལ་ཨ་ནི་ངས་བརྙན་ཐུང་འདི་འགོ་ནས་གཞུག་བར་དུ་ཆ་ཚང་གཟིགས་རོགས་བྱེད་རོགས། བརྙན་ཐུང་དང་པོ་གཟིགས་ཡ་ན་སབ་སི་ཀ་རེབ་བྱེད་རོགས་བྱེད་རོགས། ལའིཀ་ཀོ་མེན་ཊི་ཤེར་འདི་གང་མང་མང་གནང་རོགས་གནང་ལབ་ནས་ཞུ་ཡ་ཡིན། ད་རེས་བརྙན་ཐུང་འདི་རོགས། མེན་ག་རེ་ཡིན་ལབ་ན་ང་དཔའ་ཡུལ་ཐུག་ག་འགྲོ་ཡ་ཡིན་རོགས། དཔའ་ཡུལ་ཐུག་དགོས་རྒྱུ་མཚན་ག་རེ་ཡིན་ལབ་ན་ད་ལྟ་ཧྥ་རན་སི་ནས་ལྡི་ལི་ཨ་མདོ་སྨན་སྐྱིད་ལབ་ཡ་འདི་གི་རོགས་སྦྱིན་བདག་འདི་གིས་17,000ཞིག་འདུག་བཏང་གནང་སོང་རོགས། ད་ལྟ་ཉེ་ཆར་ཨ་ནི་སྒོར་མོ་5000ཞིག་འདུག་དཔའ་ཡུལ་ཆེད་དུ་འགྲོ་སོང་བཏང་ཡ་ཡིན་རོགས། ད་འདི་ང་ད་ལྟ་ཁོ་རང་ཐུག་བྱས་རོགས། ངས་བརྙན་ཐུང་ནང་སྟོན་དགོས་རོགས། བརྙན་ནི་ལ་ཞིག་ན་ཡག་པོ་མི་འདུག་བརྙན་ཐུང་ནང་སྟོན་དགོས། ད་ད་རིང་དཔའ་ཡུལ་སུམ་མདོ་ལ་ཐུག་ག་རེ་བྱས་ན་ཁོ་རང་གི་རི་ཨེག་ཤན་འདྲ་བོ་འདི་ག་འདྲ་འདྲ་བོ་ཞིག་འདུག་ལབ་ལྟ་ཡ་ཡིན་རོགས། ག་ཅི་ལབ་ན་ཁོ་སྙིང་རྗེ་སེམས་པ་དེ་དང་པོ་མེད་དེ་འདུག་རོགས། ད་ཁོ་ལ་ཕ་མ་གཉིས་ཀ་ཡོད་མ་རེད་བ། སྙིང་རྗེ། ད་ཉི་མ་ཚ་བོ་ཡིན་ན་རེད། ཨ་ནི་བྱ་བ་རྒྱག་གི་ཡིན་ན་རེད། རླུང་བུ་རྒྱག་གི་ཡིན་ན་རེད། ག་རེ་ཡིན་ན་རེད་བ། ཁོ་ད་དུག་ལོག་གཅིག་མ་ཞིག་གྱོན་ཡོད་མ་རེད་རོ། ཨ་ནི་སྙིང་རྗེ་ཅ་པལ་ནི་གྱོན་གོ་ཡོད་མ་རེད། ཁོ་ནམ་རྒྱུན་དུ་ཁོ་རང་ནི་གྱོན་གོ་ཡོད་མ་རེད་བ། འདི་ཕྱིན་རོ། ཨ་ནི་ཁོ་ད་རིང་ག་འདྲས་འདུག་འདུག་ཕྱིན་ངས་སུམ་མདོ་ལ་ངས་འདུག་སླེབས་རོ། ཨ་ནི་འདུག་མ་སྟོན་དགོས་ལབ་ནས་ཞུ་ཡ་རོ། བརྙན་ཐུང་ནང་ལ། ཨ་ནི་འདི་བྱས་འདི་བྱས་ལ་ཨ་ནི་ང་ཚོ་གྲོང་སྡེ་ཨེས་ཝི་ལེཇ་ལ་ཨ་ནི་ང་ཚོ་གི་ད་ལྟ་ལམ་ཁ་བཟོས་ཚར་ཟེར་བ། འདི་ཕྱིན་ནི་ནཱ་ལེ་འདུག་བཟོ་རྒྱུ་ལྷག་དེ་རོ། འདི་ཕྱིན་དུ་ཨ་ནི་སྒོར་མོ་3000ཅིག་འདུག་ཞལ་འདེབས་གནང་སོང་ལབ་ནས་ཞུ་ཡ་ཡིན། 3000ཅིག་ཞལ་འདེབས་གནང་སོང་། འདི་ཆ་ལ་ཨ་ནི་ང་རང་གི་སྤུ་གུ་རྔན་པ་ཟ་ཡ་ཆེད་དུ་ཨ་ནི་སྒོར་མོ་2000ཅིག་འདུག་ཁོ་རང་གིས་བཏང་གནང་བྱས་རོ། ཨ་ནི་ངེད་ཀྱི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། སྦྱིན་བདག་ཨ་ནི་ལྡི་ལི་ཨ་མདོ་སྨན་སྐྱིད། ཁོ་རང་བཞུགས་ས་ཧྥ་རན་སི་ལ་རེད། ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན་རོ། ཨ་ནི་འགྲོ་སོང་འདིའི་ལྷག་མ་དེ་ངས་གཞུག་ལ་ཡང་ངས་བརྙན་ཐུང་འགོ་ནས་བཟོ་དགོས་ལབ་ནས་ཞུ་ཡ་ཡིན་རོ། ད་རིང་མེན་ཨེག་སའི་ཊིང་འདྲ་བོ་དེ་ད་ག་ལབ་དགོས། ད་ང་ཚོ་གི་དཔའ་ཡུལ་ཡོད་རོ། སྙིང་རྗེ། དེ་གཉིས་ལ་ངེད་ཀྱི་རོགས་པ་ཟ་ཁང་འདི་ཚོ་ལ་པེ་ཤ་འདི་ཚོ་བཞག་ཁོ་རང་ཁ་ལག་ཟ་ཡ་ཆེད་དུ་འདི་འདྲའི་སྦྱིན་བདག་དེ་དོན་མེད་མང་པོ་རག་སོང་རོ། འདི་འདྲ་ཡིན་ཙང་ཨ་ནི་ཚང་མ་གིས་ཨ་ནི་དཔའ་ཡུལ་ལ་ཨ་ནི་པེ་ཤ་ཕོན་ཆེན་པོ་འདི་འདྲ་བསྐུར་དགོས་ཡ་མེད་རོ། ཡིན་གཅིག་མིན་གཅིག་རོ། སྙིང་རྗེ། ཁོ་པེ་ཤ་སྤྲད་ན་ཁོ་པེ་ཤ་པུ་ར་རེད་ཤག་རོ། འདི་ཡིན་ཙང་ཁོ་ཁ་ལག་ཟ་ཡ་དང་ཇུས་བཏུང་ཡ་དང་པུ་ར་སུམ་མདོ་ལ་ད་ང་རང་ཚོ་གཞིས་ཆགས་མི་གིས་སྙིང་རྗེ་སྤྲད་འདི་གོ་ར། ཕོ་གསར་མོ་གསར་བྱས་རྒན་གོག་དང་སུ་ཐུག་ན་བས་སྤྲད་འདི་གོ་ར། འདི་ནང་བཞིན་ཁོ་ལ་རྒྱབ་སྐྱོར་གནང་རོགས་གནང་ལབ་ནས་ཞུ་ཡ་ཡིན་རོ། དངུལ་ཏིས་ཏིས་བཏང་རོགས་གནང་། ཨ་ནི་ངེད་ཀྱི་འདུག་ཟིན་ཟ་ཁང་དང་ད་ཚོང་ཁང་དང་འདུག་ཟིན་ངས་བཞག་དགོས་ལབ་ནས་ཞུ་ཡ་ཡིན་རོ། ཨ་ནི་བརྙན་ཐུང་མུ་མཐུད་ནས་རོ། ཚང་མ་ལ་གཟིགས་རོགས་གནང་ལབ་ནས་ཞུ་ཡ་ཡིན། འགོ་ནས་གཞུག་བར་དུ་ཐུགས་རྗེ་གནང་། ད་ཐུག་སོང་ཡ། ད་དེ་ཁོ་གི་འདི་འདྲ་དེ་སྣུམ་རྩི་ཞིག་དང་ཇུས་ཤིག་གཏོང་གི་ཡིན་ས་སྤྲད་ཡིན་པ། ད་ངས་ཚོང་ཁང་ལ་ཁྲིད་ལེན་པ། ཁོ་གོས་ཐུང་ལྟ་པུ་ར་རེད་དེ་འདུག་གན་ཇི་དང་གོས་ཐུང་འདི་ཚོ་པུ་ར་རེད་དེ་ཟེར་བ། ཨ་ནི་ད་ད་ལྟ་ཁོ་ལ་འདི། ད་ངས་ཁོ་ལ་ཊ་རའི་བྱས་ཡིན་པའི་སྐད་ཆ་རེད། ད་ཁོ་ཡང་ཐུང་ཐུང་འདྲ་བོ་དང་ཊའིཊ་འདྲ་བོ་མ་ཞིག་གོན་གི་མི་འདུག་གོས་ཐུང་ཞིག་དང་གན་ཇི་ཞིག་དེ། ཁོ་ལ་ད་ལྟ་འདི་བྱས་ཡིན་པ། འདི་ནི་གསར་པ་ཉོས་བྱས་ཁོ་ལ་གཡོར་ཡིན་པ། ད་ཁོ་བྲོས་འགྲོ་སོང་། ད་གང་ཞིག་ད་ཡ་ད་ད་ལྟ་འཚོལ་ག་འགྲོ་ཡིན་རོ། ད་ད་ལྟ་དེ་ཚོང་ཁང་སྦྱིན་བདག་ལ་ངས་འདུག་སེ་ལབ་ཡིན། ཁོ་ལམ་ཁ་ལ་ཐུག་ནས་ཨ་ནི་གལ་སྲིད་ཁོ་རང་ལ་འདུག་སེ་སྐྱོན་ཡོད་རག་སོང་ན་ཨ་ནི་ངེད་ཀྱིས་ཚོང་ཁང་སྦྱིན་བདག་ལ་གོང་དེ་སྐད་ཆ་དྲིས་བྱས་ཨ་ནི་དངུལ་དེ་ཕུལ་དགོས་ལབ་ཡིན་རོ། གལ་སྲིད་སྐྱོན་ཡོད་མ་རག་ན་ད་ཁོ་གྱོན་གྱི་མེད་ལབ་ནི། ཁོ་མཐར་ཕུད་ན་ཨ་ནི་ད་དེ་བྱས་རེད། ཚོང་ཁང་ལ་ཚུར་རང་འཇགས་སློག་ཡ་ཡིན་ལབ་ནི་ཞུ་ཡ་ཡིན། ད་ད་ང་དཔའ་ཡུལ། ཁོ་ཡར་འདི་ནས་ཡར་འགྲོ་སོང་ལབ་སོང་རོ། ད་འདི་ནས་ཡར་འཚོལ་ག་འགྲོ་ཡིན། ད་ད་སྦག་སྦག་བཏང་ནས། གོས་ཐུང་རྟ་དང་འོ་ཇོ་གཉིས་ཀ་རེད་དེ་དོ། ཨ་ནི་འོ་དེ་བཞིན་ད་ད་ད། ང་འདི་ད་ད་ཁོ་ལམ་ཁ་ཐུག་ན་གཡོལ་ཡ་ཡིན། ཨ་ནི་བརྙན་ཐུང་སྟོན་གི་སྟོན་གི་བྱེད་དགོས་ད་ད་ལོ། ལགས་སོ། དེ་ད་ད་ད་ཚོང་ཁང་ལ་ངས་ཁོ་ལ་སྐྱོན་རོགས་གྱོན་མ་སོང་རོགས་ཡ། ད་ད་ང་ལམ་ཁ་ལ་དེ་ཐུག་སོང་། གོས་ཐུང་གསར་པ་ཞིག་དང་འདི་ཡག་པོ་ཞིག་གྱོན་དེ། འདི་ཡག་པོ་ཞིག་གྱོན་དེ། དེ། འོ་འདི་ཡག་པོ་ཞིག་གྱོན། ཏག་ཏག་འདུག་སའིཛ། ད་འདི་མ་གཡུག་པ་ལོ། འདི་རྙིང་པ་འདི་ད་ལྟ་ངེད་ཀྱི་གད་སྙིགས་ནང་མར་ཡག་ག་གཡུག་ག་འགྲོ། ལོ། གན་ཇི། ས་བ་ས་རྐྱང་རེད་ད་ལོ་གཉིས་ཀ། ཁ་ཅིག་འདི་སུའི་ཚོད་མ་རེད། འདི་རྒྱབ་ལོགས་རེད། འདི་མདུན་ལ་རེད་དེ། འདི་མདུན་ལ་རེད། ཡ། འོང་དུ་སོ། ཡ་ལག་པ་འདི་ན་ཡོད། འོ་འདི་གི། ཡ་ཡ་ཡ། དེ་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 ལག་པ་ནང་ལ་བཅུག་དང་། འོང་དུ་སོ། དེ། ཨོ་ཡ། ཀོ། རྒྱབ་བསྟན་ད། ད་ཁྱོད་ཅ་པལ་ནི་ཁྱོད་གྱོན་གྱི་མ་རེད། ཅ་པལ་ཁྱེར་ན་ཁྱོད་གཡུག་བཞག་དང་། གསར་པ་ཉོས་ན་གཡུག་བཞག་དང་། ད་འདི་གོས་ཐུང་འདི་དང་འདི་ཡིན་རོ། ད་ལྟ་ངས་ཁྱེར་འགྲོ་ལོ། ཁོ་གཡུག་བཞག་ཡང་ཁྱོད་ཀྱིས་ཕུད་རོ། ད་འདི་གཉིས་མ་ཕུད་ཡ་ཅེ། འདི་གཉིས་རྙིང་པ་ཆགས་རོ། ཡང་ངས་གསར་པ་གོང་ནས་ཉོ། ཧ་གོ་སོང་། ལོ། ཨུ་ཏི་མ་ར་སྐྲ་ཕར་འགྲོ་ཨ། ད་འདི་དང་འདི་གཉིས་མ་གཡུག་ཨ། འདི་ཡག་པོ་ཞིག་གྱོན་བསྡད་ཨ། ལོ། ད་ཁྱེད་རང་ག་ཅི་ཡ་ཇུས་ཡ། ཁྱོད་དེ་གཡུག་ནས་འགྲོ་དང་ནི་ཕར་ལ། ཡ་ཇུས། ཡ་སྣུམ་རྩི་ཡ། ད་དེ་ཁུ་ཐུང་གསར་བ་དང་དེ་གྲིབ་ནག་དེ། དེ་ཉི་མ་གཅིག་ངས་གཡུག་ག་འགྲོ་ལོ། ལོ། ཁུ་ཐུང་དང་གང་ཅི་དེ་ངས་གཡུག་ད། ད་འདི་ཁུ་ཐུང་འདི་དང་གང་ཅི་དེ་ངས་ད་ལྟ་ཁྱོད་ལ་ངས་ད་ལྟ་ཕར་ལབ་སོང་། ཉོས་ལབ་སོང་། ཁྱོད་བྲོས་འགྲོ་སོང་། ལོ། ཧ་གོ་སོང་། གསར་པ་གསར་རྐྱང་རེད་ད་ལོ། འདི་ཡང་རྙིང་པ་ཆགས་ཀྱི་ར། ཡང་ངས་ཀྱི་འདི་བྱེད། ད་ད་ལྟ་ཁྱོད་ར་རོ། ངས་ཀྱི་སྒོར་མོ་ག་ཚོད་བཞག་རེད་ང་ལ་3000། བི་ཟ་ཁང་ལ་ཁ་ལག་ཟ་འགྲོ་ཡས། བི་ཟ་ཁང་ཁ་ལག་ཟ་འགྲོ། ཅེས་འགྲོ་མེད། ཁྱོད་ཁ་ལག་ག་པར་ཟ་ཡོད། ང་དེ་གིན་ཁང་པར་བསྡད་རེད། ཁ་སང་བི་ཟ་ཁང་སླེབས་དོ་ཁྱོད་ཁ་སང་། ང་སླེབས་དུས་ཁྱོད་སླེབས་དོ། ནང་ལ། བི་ཟ་ཁང་ཁ་ལག་ཟ་ག་འགྲོ་ན་ངས་པེ་ཤ་ཁང་པར་བསྡད་རེད། ཕ་ག་ལ་པེ་ཤ་བཞག་དགོས་ངས། མེད་མེད་མེད། པེ་ཤ་མེད། མ་རེད་ད། པེ་ཤ་བཞག་ན་ར་ཨ་ནི་ཁྱོད་རང་ལ་ཁ་ལག་སྤྲད་ཀྱི་རེད་ཁོང་ཚོ་གིས། ངས་པེ་ཤ་བཞག་བཞག་ལོ། ཨ་ཅག་དེ་ལའོ། ཁྱོད་རང་འདི་ནས་མར་སླེབས་ཀྱི་འདུག་ཁ་སང་ཚར་མང་པོ་སླེབས་སོང་། ཟ་ཁང་འགྲམ་ལ། ཨ་ནི་ཨ་ཅག་དེ་ཁ་ལག་ཁྱོད་རང་ལ་ཡིན་གཅིག་ཁྱོད་རང་ལ་ར་སྤྲད་དེ་ལབ་དགོས་མ་རེད། ཁྱོད་རང་ལ་སྤྲད་ཀྱི་རེད། ལོ། སྒོར་མོ་3000 བཞག་སྒོར་མོ་3000 ར་ངས་བི་བི་ལེ་ཟ་ཁང་ལ་བཞག་ལོ། ཁྱོད་རང་ཁ་ལག་ག་དུས་ཟ་ག་འགྲོ་ན་རྒྱུག་ལོ། ཧ་གོ་སོང་། ད་གོས་ཐུང་དང་གང་ཅི་དེ་མ་གཡུག་ཨ། ལོ། ཀུ་ཏི་པ་ལ་འགྲོ་ཨེ། སྐྲ་ཕར་འགྲོ་ཨེ། སྐྲ་ཕར་ན་འགྲོ། ངས་སྦག་སྦག་ནང་འགྲོ། ད་ལྟ་ད་སྐྲ་འོ་སུ་འདུག་ཡ་ཡ་རིང་པོ་མི་འདུག་དོ། དོ་ཡ། ཡ་ཨ་ནི་འདི་གྱོན་རོ། ད་གོས་ཐུང་དང་འོ་ཅི་དེ་མ་གཡུག་ལོ། ད་ངས་ཁྱོད་རང་ང་ཅི་རྙིང་པ་དེ་ངས་ཀྱི་ད་ཕ་གད་སྙིགས་གཡུག་ས་ན་གཡུག་ག་འགྲོ་གི་ད། ལོ། ད་འདི་གཉིས་མ་གཡུག་ཨ། འདི་གཉིས་སང་ཉིན་གནངས་ཉིན་སང་ཉིན་གནངས་ཉིན་ཡང་ང་གཉིས་ཐུག་གི་རོ། དུག་ལོག་འདི་རང་ཅག་གྱོན་བསྡད་ཨ། མ་གཡུག་ཨ་ཅེ་ལོ། འོན་ཆུང་། ཨེ་ལང་དང་ཡིན་པར་ཅིག་རྒྱག་ཆེ། ལགས་སོ། ཨ་ནི་ད་ད་ལྟ་ལྡི་ལི་ཨ་མདོ་སི་མེ་ཀི་from France རེད་ཤག་རོ། ཁོ་རང་གིས་ཁོ་ལ་པ་ཡོ་ལ་སྒོར་མོ་5000ཅིག་སྤྲད་རོགས་བྱེད་ལབ་འདུག་དངུལ་སྒོར་མོ་5000ཅིག་འདུག་སླེབས་སོང་རོ། ད་ད་ལྟ་ང་ཟ་ཁང་ལ་འདུག་དངུལ་བཞག་ཡིན། ཁོ་རང་ཆེད་དུ་སྒོར་མོ་3000ཅིག་ད་ཕྱིས་སུ་ད་ད་ལྟ་ཟ་ཁང་པུ་ར་སྒོ་བརྒྱབ་སྟེ་མི་མང་ཆེ་ཟ་ཁང་བདག་པོ་མང་ཆེ་དེ་ལ་འགྲོ་ཚར་རོ། ཚོང་ལ། དེ་བཞིན་ནི་ང་ཚོ་འདི་ཀོ་ལེ་ག་གཞིས་ཆགས་ཀྱི་ཨ་ནི་བི་བི་ལེ་ཟ་ཁང་དེ་ཨ་ནི་སྒོ་ཕྱེ་གི་ཡོད་རེད་རོ། རྟག་པར་རེ་ཞིག་ཚོང་ལ་འགྲོ་བ་མ་རེད། ཨ་ནི་སྒོར་མོ་3000ཅིག་ང་ཁོ་ཆེད་དུ་ཁ་ལག་གི་ཆེད་དུ་མ་ག་བཞག་ཡིན། བི་ཟ་ཁང་ལ། ད་ལྟ་ཁོ་ལ་དེ་གན་ཇི་བྱས་གོས་ཐུང་དེ་གཉིས་ཀ་གསར་པ་གསར་རྐྱང་ཉོས་ཡིན་རོ། ང་ཚོ་སུམ་མདོ་གི་ཤོ་རུམ་གསར་པ་གསར་རྐྱང་ཉོས་ཡིན། ཨ་ནི་ད་ད་ལྟ་དངུལ་དེ་ད་ལྟ་ཕར་རྩིས་རྒྱག་ག་འགྲོ་ཡ་ཡིན། ད་ལྟ་ག་ཚོད་ཡིན་མེད་རོ། ཨ་ནི་ངས་བརྙན་ཐུང་མུ་མཐུད་སྟོན་གི་སྟོན་གི་བྱེད་དགོས་ལབ་ནས་ཞུ་ཡ་ཡིན། ལགས་སོ། ཨ་ནི་ཐུགས་རྗེ་གནང་། ད་དེ་གོས་ཐུང་འདི་དང་གན་ཇི་དེ་གཡུག་ཡིན་རོ། པ་ཡོ་གན་ཇི་དེ། གན་ཇི་ལ་ནི་ཡང་ཁོ་མཐོང་ས་ལ་བཞག་ན་རོ། ཁོ་རང་ཅག་རྙིང་པ་དེ་རང་ཅག་གྱོན་དེ་རེད། ད་ཐག་རིང་པོ་གཡུག་ཡིན་དེ་འདི་ནི་མ། འདི་ནི་མ་གཡུག་ཤེས་རོ། གཞུག་ལ་ཁོ་རང་ཁོ་རང་འདི་ནི་མ་རྙིང་པ་ཆགས་བྱས་འདི་ཆགས་འགྲོ་རོ། འོ་དེ་ང་འདི་ནི་མ་གཡུག་བཞག་ཡིན། ཁོ་བ་ཅིག་གོས་ཐུང་དང་གན་ཇི་དེ། གཡུག་ད། One, two, three. ཡ། ད་ད་ལྟ་ཚོང་ཁང་ནི་ང་རང་ཚོ་ཀོ་ལེ་ག་གཞིས་ཆགས་ཡོད་དེ། ཚོང་ཁང་དེ་མི་ཚེ་ཡག་པོ་འདུག་ང་རང་ཚོ་གྲོང་སྡེ་ཡོངས་ཀྱི་རེད་དེ། ཉི་སྒྲོན་གྱི་རེད། ད་དེ་ནི་ད་ལྟ་ང་པ་ཡོ་ལ་གོས་ཐུང་དང་གན་ཇི་ད་ལྟ་ཉོས་འདུག་ལམ་ཁ་ལ་འདུག་ཁོ་ཐུག་བྱས་སྐྱོན་ཡོད་ར་ཟེར་བ། ད་འདི་ལ་གོང་ག་ཚོད་འདུག་ད་ལྟ་ཚོང་ཁང་ལ་འདུག་སྐད་ཆ་དྲིས་བྱས། ཨ་ནི་ཚོང་ཁང་བདག་པོ་ལ་དངུལ་དེ་ཕུལ་ཡིན་ལབ་ནས་ཞུ་ཡ་ཡིན། འདི་སྦྱིན་བདག་འདི་ལྡི་ལི་ཨ་མདོ། སི་མེ་ཀི from འདི་རེད་ཤག France། ཁོ་རང་ད་ལྟ་ས་གནས་འདི་ལ་བཞུགས་འདུག France ལ། ཨ་ནི་ཁོ་རང་ལ་སྙིང་ཐག་པ་ནས་ངེད་ཀྱིས་ཐུགས་རྗེ་ཆེ་གནང་ཟེར་ནས་ཞུ་ཡ་ཡིན། མ་འོངས་པའི་ནང་མུ་མཐུད་ནས་ཁོ་ལ་རྒྱབ་སྐྱོར་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ལགས་སོ། ཨ་ཅག་ག་ཚོད་ལས་སྤེ། སྦྱིན་བདག་ལགས། ཨ་ནི་གན་ཇི་ལ་ག་ཚོད་རེད། 450བྱས། གོས་ཐུང་ལ། 550། སྒོར་མོ་1000ཏག་ཏག་ར། ལགས་སོ། ཐུགས་རྗེ་གནང་། ལགས་སོ། ད་དཔེ་ཡག་པོ་བྱུང་སོང་ད་རིང་། དོན་དག་པུ་ར་འགྲུབ་སོང་། ཁ་སང་སྦྱིན་བདག་ལགས་ཀྱིས་ནི་འདི་གན་ཇི་ཞིག་ཁོ་ལ་འདུག་སོང་། ཁ་སང་གན་ཇི་ཉེ་ཆར་གན་ཇི་དཀར་པོ་ཅིག་འདུག་ཅིག་གཡོལ་ཡིན་ས་ཁོ་ལ། ད་ཁོ་ཞྭ་མོ་ཁ་ཤས་ཤིག་གོན་བྱས། ཡང་ཁོ་གཡུག་ཚར་བྱས་ལབ་འདུག་ར། སྦྱིན་བདག་ལགས་དམིགས་བསལ་གྱི་ཐུགས་རྗེ་ཆེ་ལབ་ཡིན། མ་འོངས་པ་ཁོ་རང་ད་དུག་ལོག་འདྲ་རེ་བ་འདྲ་བྱུང་ན་ད་དེ་ནི་དུག་ལོག་ད་སོ་སོ་སི་ཊོག་རྙིང་པ་དེ་འདྲ་ཡོད་ན་སྐྱོན་རོགས་བྱེད་ལབ་ནས་འབོད་སྐུལ་ཞུ་གི་ཡོད། དེ་ནང་བཞིན་ད་ད་ལྟ་ཁོ་ལ་ང་ཅ་པལ་ཅིག་ཉོ་དགོས་བསམ་སོང་ར། ཅ་པལ་ཉོས་ལ་ར་བ། ཁོ་ད་ལྟ་ཅ་པལ་གྱོན་འགྲོ་ན་ར་བ། ད་ལྟ་ཡར་ཅིག་འགྲོ་ར་བ། ཀི་ལོ་མི་ཊར་1ཙམ་མར་ཡོང་དུས་ཅ་པལ་གཡུག་ཚར་རེད། དེ་བཞིན་ཅ་པལ་ཉོ་ཡ་རག་མ་སོང་ལབ་ནས་ཞུ་ཡ་ཡིན། ཉོས་ན་ཨ་ནི་ཅ་པལ་དེ་ཁོས་གཡུག་བཞག་འདུག་གཡུག་བཞག་དུས་ག་ན་ནི་རྒྱ་གར་གྱི་འགྲོ་ནས་ཁྱེར་འགྲོ་གི་འདུག་དེ་བཞིན་ཁོ་རྐང་རྗེན་མ་ཁོ་རང་འགྲོ་དུས་གོ་ད་བྱ་བ་རྒྱག་ན་རེད། ཉི་མ་ཚ་བོ་ཡིན་ན་རེད། ག་འདྲས་ཡིན་ན་རྐང་རྗེན་མ་ཁོ་རང་འགྲོ་དུས་གོ་རེད་ལབ་ནས་ཞུ་ཡ་ཡིན། ལགས་སོ། ཨ་ནི་ད་ལྟ་བརྙན་ཐུང་མུ་མཐུད་ནས་ཡོད་ལབ་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། ད་ད་ལྟ་ང་དེ་གྲོང་སྡེ་བི་གི་ང་རང་ཚོ་ཀོ་ལི་གྷལ་གཞིས་ཆགས་ཀྱི་ཟ་ཁང་སུམ་མདོ་ཟ་ཁང་ལ་འདུག་སླེབས་བསྡད་ཡོད་རོ། ད་ད་ལྟ་ཨ་ཅག་ལ་སྒོར་མོ་3000་ཅིག་འདུག་བཞག་ཡ་ཡིན། འདི་གི་སྦྱིན་བདག་དེ་ད་ལྟ་ལྡི་ལི་ནས་ཨ་ནི་ཨ་མདོ། ཨ་མདོ་སྨེ་ཀི་ཕེ་མི་ལི། སྨེ་ཀི། འདི་རེད་ཤག་ཁོ་རང་བཞུགས་ས་ད་ལྟ་ཧྥ་རན་སི་ལ་རེད་ཤག་ཨ་ཅག་ལ་སྒོར་མོ་3000་ཅིག་ད་ཕ་ཡུལ་དེ་ནམ་རྒྱུན་དུ་སླེབས་འདུག་ང་དེ་ང་ནམ་རྒྱུན་དུ་ཁ་ལག་ཟ་ག་སླེབས་ཀྱི་ཡོད་རེད་བ། འོ་དེ་དེ་འདྲ་ཡིན་ཙང་ད་ད་ལྟ་ཨ་ཅག་ལག་པ་ལ་སྒོར་མོ་3000་ཅིག་ངས་འདུག་བཞག་ཡ་ཡིན། ཨ་ཅག་ལ་ནི་ཁོ་རང་ལ་ནི་ཇུས་དེ་དགོས་ལབ་ན་ནི་སྤྲད་བཞག་རོགས་བྱེད་ལབ་ནི་ཨ་ཅག་ལ་ལབ་བཞག་ཡ་ཡིན། རྒྱག་གི་རེད། 1000། 2000། 3000། འདི་ཨ་ཅག་འདི་ཕ་ཡུལ་ལ་འདི་བྱེད་བཞག་རོགས་བྱེད། ཇུས་དང་ཆུ་དང་ཁོ་རང་ག་རེ་དགོས་ལབ་ན་སྤྲད་བཞག་རོགས་བྱེད། སྐུ་མཁྱེན། ལོ། འདི་ཟེར། ཨོ་ཡ། ཨ་ནི་ཨ་ཅག་ཟ་ཁང་དེ། ང་རང་ཚོ་ཀོ་ལི་གྷལ་གཞིས་ཆགས་ཀྱི་ཟ་ཁང་། དེ་ལོ་གང་ཚ་འགྲོ་ཡོད་རེད། གཟའ་ཉི་མ་གཅིག་པོ་མ་ཤེས། རོ། གཟའ་ལྷག་པ། གཟའ་ལྷག་པ་ཡོད་རེད། གཟའ་ཉི་མ་གཅིག་པོ་མ་ཤེས་རོ། ཨ་ནི་གཟའ་ལྷག་པ་དེ། ཚང་མ་སྒོ་ཕྱེ་ཕྱེ་རེད། ཧབ་ཏ་གཟའ་ཉི་མ་གཅིག་པོ་ཅིག་ཨ་ནི་ཁོང་ཚོ་སྒོ་རྒྱག་གི་རེད་ལབ་ཞུ་ཡ་ཡིན། འོ་དེ་བྱས་ནས། ལགས་སོ། ཨ་ནི་ངས་ད་ལྟ་འདི་སྒོར་མོ་3000་འདི་ཨ་ཅག་ལ་ཕུལ་ཚར་ཡིན་ལབ་ཞུ་ཡ་ཡིན། ཨ་ཅག་ཡིན་གཅིག་མིན་གཅིག་སྤྲད་བཞག་རོགས་བྱེད་ལོ། འོ་ལགས་སོ། ཐུགས་རྗེ་གནང་། ལགས་སོ། འོ་ད་དེ་ན་ང་ཚོ་ཀོ་ལི་གྷལ་གཞིས་ཆགས་ཀྱི་སུམ་མདོ་གི་ཟ་ཁང་གྲོང་སྡེ་བི་གི་ཟ་ཁང་ལ་འདུག་སླེབས་བསྡད་རོ། ཨ་ནི་ཨ་ཅག་ལག་པ་སྒོར་མོ་3000་ཅིག་འདུག་བཞག་ཡ་ཡིན། ཨ་ཅག་ལག་པ་སྒོར་མོ་3000་ཅིག་འདུག་བཞག་ཡ་རོ། ཨ་ནི་ཁོ་རང་གིས་ད་ཨ་ཅག་ད་ལྟ་ལབ་ཡ་ལ་ག་ལབ་ཡོད་ལབ་ན། ཁ་ལག་ད་ཆ་ཚང་ཅིག་ཨ་ཅག་གིས་ཁོ་རང་ཞོགས་ཀས་ལེན་ན་རེད། ཉིན་གུང་ལེན་ན་རེད། ཆ་ཚང་ཁ་ལག་ཆ་ཚང་སྤྲད་བསྡད་ཀྱི་ཡོད་ལབ་ལབ་སོང་རོ། འདིའི་ཆ་ལ་ནི་སྒོར་མོ་3000་འདི་ཁྱོད་རང་བཞག་བཞག་གི་ཡིན་ན་ངས་ཇུས་དང་ཆུ་དང་འདི་ཚོ་པུ་ར་ངེད་ཀྱིས་འདུག་ཟེར་ནས་ཨ་ཅག་གིས་སྤྲད་འོ་ལབ་སོང་རོ། ཡིན་ན་ཁ་ལག་འདི་ཚོ་ད་ཨ་ཅག་གིས་ཆ་ཚང་སྤྲད་བསྡད་ཀྱི་ཡོད་ལབ་སོང་། ནམ་རྒྱུན་དུ་ཁོ་རང་ནས་སྤྲད་ཀྱི་ཡོད་ལབ་སོང་། དེ་ནང་བཞིན་ཁོ་རང་ད་ཨ་ཅག་ཁོང་ཚོ་དགོང་དག་ཆུ་ཚོད་5་5་ཕྱེད་ཀ་ལ་འདུག་ནང་ལོག་འགྲོ་དུས་རོ། ཨ་ནི་ཁོ་ཨེབ་ཀྱི་ཟམ་པ་དེ་བ་ལ་ཐུག་གི་ཡོད་ས་རོ། དེ་དུས་ཨ་ནི་ཁ་ལག་ཞོར་ལ་ཁ་ལག་འདི་སྦག་སྦག་སྒྲིག་གི་ནང་ཁྱེར་ཁོ་ལ་སྤྲད་ཀྱི་ཡོད་ས། དེ་ནང་བཞིན་ཨ་ཅག་གིས་ཨ་ནི་དེ་ནས་ཡང་སྦག་སྦག་ལ་སྐྱོན་བྱས་རོ། ཨ་ཡི་གྲོང་སྡེ་བར་དུ་སྐྱོན་བྱས། ཨ་ནི་ཁོ་རང་རྒྱ་ཤོག་བར་དུ་སྐྱོན་འདི་འདྲ་བྱེད་ཀྱི་ཡོད་ལབ་ཟེར་རོ། ཨ་ཅག་ལ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ལབ་ནས་ཞུ་ཡ་ཡིན། Just turn it down. ད་པད་མ་མཚོ་མོ་བཀྲ་ཤིས་བདེ་ལེགས། དངོས་གནས་སུ་མ་མཇལ་ཡུན་རིང་སྐུ་གཟུགས་བདེ་བོ། ད་མ་ཐུག་ང་ཡིན་ག་ཚོད་ཟླ་བ་3་འགྲོ་གི་ཡོད་ད་ཕལ་ཆེར། ཨ་ནི་ད་ག་འདྲས་འདུག་ད་སྐྱིད་པོ་འདུག་དེང་སང་། སྐྱིད་པོ་འདུག་ཨ་ལེ་ཡ་ཡ། ངས་འདི་མའིག་འདི་ཨོན་རེད་ཨོན་རེད། ད་འོ་ནི་གསུམ་ད་ཨལ་པུ་གུ་སློབ་གྲྭ་བཏང་ཚར་རོ། སྐྲ་ཡོད་ཡག་པོ་ཕ་འདུག་གི། སུ་ཕ་སུ་དེ་ཕ་ཡིན་པས། ཕ་སུ་མེད། ཨ་ལེ་དེ་སྐྲ་དེ་ཕ་ཡིན་ས་རེད་དེ། ང་ཚོ་ཀོ་ལི་གྷལ་གཞིས་ཆགས་སུམ་མདོ་ལ་དེ་ད་ལྟ་སེ་ལོན་གསར་པ་ཅིག་འདུག་སྟེ། འདུག་སེ་ཡོད་རོ། ད་ལྟ་དེ་ཅིག་འདུག་སྟོན་ད་ད་ལྟ་དེ། དེ་སྐྲ་ཤང་ཤང་བཏང་དགོས་རོ། དེ་ནང་བཞིན་ནང་ལོགས་ལ། ད་ཆ་ཚང་ཡོད་རེད་ད། མགོ་བཀྲུ་ས་དང་བྱས་ནས་རོ། ད་སྐྲ་ཤང་ཤང་བཏང་ངས་དེ་མང་པོ་ད་ལྟ་དེ་ད་ཁང་པ་དེ་ཚོ་དཔེ་མི་སྲིད་ཡག་པོ་མཉམ་འབྲེལ་གྱི། ད་དེ་ནང་ལ་དེ་ནི་སྦྱིན་བདག་ད་ལྟ་དེ་རེད། གྲོང་སྡེ་ཇེ་ཝི་ལེཇ་གི་པ་སངས་ཁོ་རང་རེད་ལབ་ནས་ཞུ་ཡ་ཡིན། དེ་མོ་རང་ནས་སྐྲ་དེ་ལ་བཞག་དེ་སྐྲ་ཡག་པོ་ཕ་སོ་ཡག་པོ་ཕ་སོ། ང་རང་སྣང་བ་ཡོད་དོ་སོ། ཨ་ནི་སྐྲ་ཕ་སོ། ཨ་ནི་ང་རང་དེ་ལ་སྐྲ་ཡག་པོ་ཕ་གི་འདུག་ཨ་ནི་སྐྲ་ཤང་ཤང་བས་ཡག་པོ་བཟོས་འདུག་ང་རང་བས་དཔེ་མི་སྲིད་དགའ་བོ་བྱུང་སོང་། འོན་ཏེ་ཨ་ནི་དེ་ལ་བོ་ག་ལས་ཁ་ཚང་ཡ་སྐྲ་ཡག་པོ་ཕ་གི་འདུག་འོན་ཏེ། སྐྲ་དཔེ་ཡག་པོ་ཕ་གི་འདུག་ས། ཤང་ཤང་དང་ཆ་ཚང་ཕ་ཡ་དང་ཆ་ཚང་འདུག་ལ། ཨ་ནི་པད་མ་མཚོ་མོ་ལུགས་པུ་ར་ཁྱོད་སྐྲ་དེ་ཕར་རོ་ལུགས་པུ་ར་བརྗེ་བོ་ཐེ་ཞོག་ནི་སོང་། རྫུན་མ་ལབ་མི་འོ་ནི་ལ་ཡོད་ག་ལ་འོ། ནམ་རྒྱུན་ན་སྐྲ་རིང་པོ་ཡོད་འདི་གམ་སུ་ཡོད་རོ། ཡོད་མ་རེད། ཡོད་རོ། དེ་པུ་ར་ཕར་ཀ་ལར་བེ་ཆུ་ཡིན་པས། ཀ་ལར་ཆུ་ཡིན་མ་རེད། ཉི་མ་ཡོད། ཉི་མ་ཀ་ལར་རང་འཇགས་རེད། ང་རང་འཇགས། ཨ་ལེ་ལེ་ཡ་ཡ། དེ་པད་མ་མཚོ་མོ་ད་ང་ཡིན་ཟླ་བ་གཉིས་གསུམ་འགྲོ་བར་ད་མ་ཐུག་ནི། ཨ་ཙི་ང་ལ་མེ་སེ་ཇི་བཏང་འོ་ལ་བཏང་མ་སོང་། ང་སྒུག་བསྡད་པ། དེ་སུམ་མདོ་ཐུག་སོང་། དཔེ་སེམས་པ་དགའ་བོ་དཔེ་བྱུང་འོ་ནི་ཁོ་ར་དྲང་པོ་ལས། མར་ད་སོ་སོ་གི་དགའ་བོ་ཡོད་ས་དེ་ད་ཡུན་རིང་པོ་ཅིག་ཐུག་ན་ཅིག་འདུག་སར་པ་རའི་སི་འདྲ་ཞིག་འདུག་ཡ། དེ་ཐུག་ས་དེ་དེ་ད་ང་རང་ཚོ་གཞིས་ཆགས་ཀྱི་དེ་གྲོང་སྡེ་རྗེས་ཀྱི་པ་སངས་ཀྱི་ཨ་ནི་དེ་ བིའུ་ཊི་པར་ལར་ནང་ལ་འདུག་ཐུར་བ་ཡ། ཨ་ནི་གསུམ། སེམས་པ་སྐྱིད་པོ་འདྲ་ཞིག་འདུག་ཡ། བསྡད་ས་དེ་ང་རང་ཡི་སོ་ཕ་སྒང་ལ། སོབ་སོབ་བྱས་བསྡད་ཡོད་སྨྱོན་པ་འགྲོ། རེད་མ་དྲང་པོ་ལ་ད། རེད་རེད། ཡ་ཡ་ཡ། ད་བདེ་བོ་ཡིན་པ་བདེ་བོ་ཡིན་ན་འགྲིག་གོ་རེད། བདེ་བོ་བདེ་བོ། ད་ཁྱེད་རང་ཕྲེན་ཌི་དེ་ཚོ་གཅིག་ལབ་ཡ་ཡོད། འོ་ཐོག་མ་དེ་ཚོ། ལ། ཡིན་ཚད་ལབ་ཡ་མེད། ད་བཀྲ་ཤིས་བདེ་ལེགས་འགྲོ་ལབ་ཡ་མེད་གྲོགས་པོ་གྲོགས་མོ་དེ་ཚོ་ལ། ཁྱེད་རང་གི་དེ་བརྙན་ཐུང་ལྟ་མཁན་མི་མང་པོ་ཡོད་རོགས་ཕྲེན་ཌི། ཚང་མ་ལ་བཀྲ་ཤིས་བདེ་ལེགས་ལབ་ནས་ཅིག་ལབ་ན། ཡ་ཡ། ལབ་ད། ཨ་ནི་ང་རང་སྔོན་མ་ཁོ་ཚོ་ཚང་མ་ང་ལ་རོགས་པ་བྱས་དང་ང་རང་ཡི་དཔེ་མི་སྲིད་དགའ་བོ་བྱུང་སོང་། ཨ་ནི་ང་རོགས་པ་བྱས་དང་ང་རང་ཡི་དཔེ་དོན་དག་ཚང་མ་གྲུབ་རེད། ང་རང་ཡི་སྐྱིད་པོ་རེ་བྱུང་སོང་། ཨ་ནི་ང་རོགས་པ་བྱས་དང་ང་རང་དཔེ་མི་སྲིད་དགའ་བོ། ཨ་ནི་ཐུགས་རྗེ་གནང་བཀའ་དྲིན་ཆེ། དཔེ་མི་སྲིད་དགའ་བོ། ཨ་ནི་ཚང་མ་ལ་བྱ་བ་རྣམས་ཡི་སྐྱིད་པོ་ཡོང་བ་ཤོག་ལ་ཚང་མ་ལ། ཨ་ནི་མགྱོགས་པོ་ཐོབ་ཡ་ལ་སྨོན་ལམ་ཡོད་ཚང་མ་ལ། ཨ་ནི་ཤེས་ད་ལ། ལགས་སོ། ད་དེ་མ་སོང་བ་ལུགས་སུ་པུ་ར་བརྗེ་བོ་ཐེ་ཞོག་ནས་སོང་། ང་ད་སུ་ཡིན་ན་བསམ་སོང་དང་པོ་ཉིད་ལ། སེ་ལོན་ཡ་ཟི་དུས་གོ་ནོ་ནོ་གོ་ར། ཡ་ཡ་སེ་མོ་ལ་ལོ། འཇོག་ལ། ཡ་ཡ་ཡ། འདི་འདི།